འོ་ལགས་སོ། སློབ་ཕྲུག་ཚོ་ད་ད་ལྟ་འདི་མུ་མཐུད་ནས་ཡིན་ད། ད་ལྟ་ང་ཚོ་མུ་མཐུད་ནས་ད་ལྟ་བསྟན་འཛིན་འདི་ཡིན་ད། ཡ་ཡིན་ད། བསྟན་འཛིན་ཟླ་ཟེར། ད་ལྟ་འདི་ཚར་བ་བྱས་རེད་བ། དཔེ་བཟང་ཚར་བ་བྱས། ད་ཟླ་ཟེར་ཡིན་ད། ཟླ་ཟེར་ཟླ་ཟེར་ལྷག་ཡོད་རེད། ཟླ་ཟེར་ཡིན་ད། ར་མའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་བཅུ་ག། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་ཉི་ས་གཉིས། ར་མགོ་12། ཨོ་ར་མགོ་ཟེར་གོ་ད་འདུག་ཟེར་ལ། ར་མགོ། མགོ་12། 12། ཨོ་ད་ཀློག་ད། ག་ལེ་ཀློག་ན། ར་ག་བཏགས་རྒ། ཨོ་ཧོ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ད་བཏགས་རྡ། འགྲིག་མ་སོང་། ར་ད་བཏགས་རྡ། ར་ཉ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་ཡ། ད་ཟླ་ཟེར་ཡང་མགྱོགས་ལྷོད་ལྷོད་བྱས་ཀློག་ཨ། ད་འདི་ཏོག་ཙམ་གཅིག་གཉིས་འཁྲུག་འདུག་བ། ལྷོད་ལྷོད་བྱས་ནས་དུས་ཚོད་ཁྱོད་རང་ཡོད་ད། ར་ག་བཏགས་རྒ་ཡིན་ད། ག་ལེ་བྱས་ནས། ར་ག་བཏགས་རྒ། ཁྱེད་ལ་གཅིག་གོ་མ་སོང་། དང་པོ་ར་ག་བཏགས་ནི་ད། ར་ག་བཏགས་རྒ། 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 ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ད་བཏགས་རྡ། ར་ཏ་བཏགས་རྟ། ར་ན་བཏགས་རྣ། ར་བ་བཏགས་འགྲིག་མ་སོང་། ད་ལྟ་ཟླ་ཟེར་གྱིས་ཁྱེད་རང་འདི་ལ་དང་པོ་དེ་ཁྱེད་ལ་དེ་དམར་པོ་དེ་བཞག་བྱས་འདུག་བ། དེ་ལ་དང་པོ་ར་ཏ་བཏགས་རྟ་བྱས། ར་ཏ་བཏགས་རྟ། ར་ད་བཏགས་རྡ། ཨོ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་ཡ། ཐུགས་རྗེ་གནང་། ཨོ་ད་དེ་འདུག་སེ་ཏག་ཏག་འགྲིག་སོང་། ད་ལྟ་ཟླ་ཟེར་ཏག་ཏག་འགྲིག་སོང་། ད་དེ་མཇུག་ལ་བསོད་ནམས་ཆོས་ཡིན་ད། བསོད་ནམས་ཆོས་དབྱངས། བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས་ཡིན་ད། བསོད་ནམས་ཆོས་འཛོམས་ལགས་བྲིས་ཚར་སོང་བས། ཚར་སོང་། ཨོ་ཡ། ད་བསོད་ནམས་ཆོས་འཛོམས་ཀློག་ཡ་ཡིན་ད། འདི་ག་ལེ་ག་ལེ་བྱས་ནས་རེད་བ། ལྷོད་ལྷོད་བྱས་ནས་ར་མའོ་ག་ནས་ལྷོད་ལྷོད་བྱས་ཀློག་ཡ་ཡིན་ད། ར། ཨོ་དེ། མ། ག་ན་རོ་གོ། ཨོ་ཧོ། ཨ་ནི། བ། ཅ། བའོ། བའོ་ཅ་ཞབས། བའོ་ཅ་ཞབས། བའོ་ཅ་ཞབས་ཀྱུ་བཅུ། ཨོ། ནི། ག་ཉ་གི་གུ་ཉི་ས་གཉིས། ར་བཏགས་12། མ་རེད་མ་རེད། ར་བཏགས་མ་རེད། ད་དེ་ཕྱིན་ཚར་རེད་བ། ར་མགོ། ར། མའོ་ག་ནི་ར་མགོ། ར་མགོ། ར་མགོ། 12། གཉིས། ར་མགོ། ར་མགོ། 12། 12། ར་མགོ། ར་མགོ། ཡིན་ད། 12། 12། ཨོ་ཡ། ད་ལྷོད་ལྷོད་ཅིག་ཀློག་ཨ། འདི། ཁྱེད་རང་གིས་ཐེངས་མ་གཅིག་ཀློག་དགོས་ཚར་རེད། ཁྱེད་རང་ཀློག་ཡ་ཡིན་པས། ང་ཀློག་ཁྱེད་རང་གཅིག་ཨོ་ཀློག་ཡ། ད་ཀློག་གནང་ད། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ཡག་པོ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་ཡ། ད་བསོད་ནམས་དཔེ་ཡག་པོ་ཀློག་གནང་སོང་། ཡང་བསྐྱར་ང་དུས་ཚོད་ཡོད་ན་ཡང་བསྐྱར་ཀློག་ཡ་ཞིག་གོ་དེ་ནི་ཡག་ཏུ་འགྲོ་དགོས་རེད་བ། ད་ཏོག་ཙམ་མིའུ་ཊི་ལ་བཞུགས་རོགས་གནང་རེད་བ། ཨོ་ཡ། ཨ་ནི་བི་ཌི་ཡོ་འདི་ཕལ་ཆེར་ཁྱེད་རང་པར་ཡོད་ན་ཡག་པོ་འདུག་ཁྱེད་ལ་ད་ལྟ་མཐོང་མི་འདུག་སྐྱོན་མི་འདུག་ལགས་སོ། ད་དེ་མཇུག་ལ་ང་ཚོ་འདི་ཡིན་ད། ད་ལྟ་དཔལ་ལྡན། དཔལ་ལྡན་རྗེས་ལ་རོ་པ་རེད་ད། དཔལ་ལྡན་ཀློག་རོགས་གནང་། དཔལ་ལྡན་ཀློག་དང་། དཔལ་ལྡན། དཔལ་ལྡན། ར། མའོ་ད་ན་རོ་དོ། འདི་མའོ་བྱས་འདི་ད་རེད་པས་ག་རེད། ག་ན་རོ་གོ། ཨོ། ཨོ་མའོ་ག་ན་རོ་གོ། མའོ་ག་ན་རོ་གོ། ཨོ་ར་མགོ། ར་མགོ། དེ་ནས། བའོ་ཅ་ཞབས་ཀྱུ་བཅོ། ཡག་པོ། ཨོ། གའོ་ཉ་གི་གུ་ཉི་ས་གཉིས། ཨོ་ཧོ། ར་མགོ་12། ཨོ་ར་མགོ་12། ད་དེ་ར་མགོ་ཟེར་ད་ར་མགོ་12། ད་ལྟ་ར་མགོ་ཟེར་དུས་མ་ལ། ཨོ་ར་མགོ་ཟེར་དུས་མ་ལ་ཀ་འདུག་བ། དེ་ད་ཀ་གི་སྒང་ལ་ར་འདུག་བ། ཨོ་ད་ཀ་གི་སྒང་ལ་ཀ་གི་མགོ་ཡི་སྒང་ལ་ཀ་གི་མགོ་ལ་ར་ཡོད་ཙང་ར་མགོ་ཟེར། ད་འདི་འདྲའི་དེ་ཡི་གེ་12་ཡོད་རེད། ད་ཀློག་ཡིན་ད། པ་འདི་ཀློག་ཡིན་ད། ར་ཀ་བཏགས་རྐ། ར་ཀ་བཏགས་རྒ། དཔེ་ཡག་པོ་འགྲིག་སོང་། ར་ག་བཏགས་རྔ། ར་ག་བཏགས་རྔ་ཟེར་མ་ད། ར་ང་བཏགས་རྔ། ར་ང་བཏགས་རྔ། ར་ང་བཏགས་རྒྱ། ཡང་ར་ཇ་བཏགས་རྒྱ། ཁོ་རང་འོ་དེ་ར་དང་ཇ་མཉམ་དུ་ར་ཇ་བཏགས་རྒྱ། ར་ཇ་བཏགས་རྒྱ། མ་རེད་མ་རེད། ར་ཇ་བཏགས་རྒྱ། ར་ཇ་བཏགས་རྒྱ། དེ་ནས། ར། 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 ར་གི་བ་ལ་ཉ་དོ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། དེ་ནས། ར་ལ། ར་ལ། ར་ལ་མ་རེད་མ་རེད། བཏགས་རྟ། ཨོ་ར་ར་གི་བ་ལ་ཏ་དོ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། དེ་ནས། ར་ག་བཏགས་རྒ། མ་རེད་མ་རེད། འདི་བ་ལ་ད་དོ། ར་ད་བཏགས་རྡ། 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 མ་རེད་མ་རེད། དང་པོ་ངས་ཁྱེད་ལ་མཉམ་དུ་ད་ར་ཁྱེད་ལ་གི་དམར་པོ་འདི་བཞག་བྱེད་དོ་བ། ཁྱེད་རང་འགུལ་སྐྱོད་བཏང་ཡ་ཡོད་མ་རེད་ད། ར་ད་བཏགས་རྡ། ར་ད་བཏགས་རྡ། དེ་ནས། ར། ར། ར་གི་བ་ལ་ག་ར་ན་བཏགས་རྣ། ཨོ་དེ་ཁྱེད་རང་འབད་བརྩོན་བྱས་ན་ཤེས་ཀྱི་འདུག་བ། ར་ན་བཏགས་རྣ། ར་བ་བཏགས་རྦ་ཅེས་དཔེ་ཡག་པོ། དེ་ནས། ར་མ་བཏགས་རྨ། དཔེ་ཡག་པོ། དེ་ནས། ར་མ་བཏགས་རྨ། མ་རེད་མ་རེད། ར་མ་བཏགས་ཐེངས་མ་གཅིག་མ་ནི་ག་བ་ལས་རེད། ར་ཆ། ར་ཙ་བཏགས། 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 རྩ། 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 ར་ཙ་བཏགས་རྩ། ར་ཙ་བཏགས་རྩ། དེ་ནས། ར། ར་ཙ་བཏགས་རྩ། ཨོ་ཡ། ད་དཔལ་ལྡན་ཁྱེད་ལ་མཉམ་དུ་ཡང་བསྐྱར་བྱིན་ད། ད་ར་མགོ་12་བྱས། ད་ཁྱེད་ལ་མཉམ་ཀློག་ཡིན་ད། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ད་དེ་དཔལ་ལྡན་དོ་སྣང་གནང་དགོས་ད། དཔལ་ལྡན་ད་ལྟ་ཁྱེད་ལ་འདི་མཐོང་གི་མི་འདུག་ཁྱེད་ལ་དེ་བི་ཌི་ཡོ་པར་བཞག་འདུག་བ། ཁྱེད་ལ་ཁྱེད་རང་མཐོང་གི་འདུག་བ། ལག་པ་བྱས་བ། ཁྱེད་རང་མཐོང་གི་མི་འདུག་ཨེ་ནས་ང་ག་འདུག་བྱས་ན་ཁྱེད་ལ་མེད་པ་ཆགས་འགྲོ་ར། ཨེ་ནས་ཁྱེད་རང་མཐོང་གི་མི་འདུག་བ། འདི་ཁྱེད་ལ་མཐོང་ཡས་འདུག་ཁྱེད་རང་མཐོང་ཡས་ཡོད་པ་བཟོས་དང་། ཨ་འདི། ཁྱོད་རང་འདི་ཁྱེད་ལ་མཐོང་གི་མི་འདུག་ག་འདྲ་བྱས་ཡིན་ན། ཁྱེད་མཐོང་ཡས། ཁྱོད་རང་འདི་པར་ཡོད་པས། དབྱིན་ཇི་པར། བི་ཌི་ཡོ་པར་ཡོད་པས། པར་ཡོད། ཨོ་ཡ་ཡ། ད་འདི་ཁྱེད་ལ་འདི་མཐོང་གི་མཐོང་མེད་ན་ཁྱབ་མི་འདུག་ལགས་སོ། ད་ཡིན་ད། ར་ཀ་བཏགས་རྐ། ར་ཀ་བཏགས་རྐ། མ་རེད་མ་རེད། དེ་ཁྱེད་ལ་ཡག་པོ་གསན་ཨ། དེ་ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཨོ་ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ད་འདི་ཁྱེད་ལ་ག་པར་འགྲོ་གི་འདུག་འདི་དམར་པོ་འདི་ལ་གཟིགས་དགོས་ད། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཨོ་ཡ། ད་ད་ལྟ་དེ་ད་ལྟ་ག་ས་དཔལ་ལྡན་དེ་འདྲ་བྱས། ད་དེ་དཔལ་ལྡན་ཏོག་ཙམ་ཡང་བསྐྱར་ང་ཚོ་ཀློག་ཡ་གོ་ག་ཡིན་ད། ད་དེ་ནས་རོ་པར་ཡིན་ད། རོ་པར་ཀློག་རོགས་གནང་། ཀ་ར་བཏགས་ཀྲ། མ་རེད་མ་རེད། ད་ལྟ་ལམ་སེང་ཁྱེད་རང་འདུག་སེ་མ་ད། ད་འདི་མི་ཚང་མ་ཁ་ཀློག་སོང་། མ་རེད། རོ་པར་ལ་དང་པོ་ངས་འདིར་ཀློག་དེ། ར། ར། མའོ་ག་ནས་འདུག་སེ་ཀློག་ཡ། ད་འདི་འགོ་བརྗོད་ཀློག་རོགས་པ། ག་ན་རོ་གོ། དེ་ནི། ར་བྱས། མའོ་ག་ན་རོ་གོ་བྱས། དེ་ནི། བ། ག་གོ། བའོ། ག་བའོ། བའོ། བའོ། ཚ། ཚ། འདི་ཚ་མ་རེད་བ། བའོ་ཅ་ཞབས་ཀྱུ་ཅུ། བའོ་ཅ་ཞབས་ཀྱུ་ཅུ། ག་ཅུ། མ་རེད་མ་རེད། ག་ཡོད་མ་རེད་བ། འདི་ཐུང་ཐུང་རེད་བ། བའོ་ཅ་ཞབས་ཀྱུ་ཅུ། བའོ་ཅ་ཞབས་ཀྱུ་ཅུ། ཏོག་ཙམ་གོ་ད་ལྟ་རོ་བར་ཁྱེད་ལ་སྐད་གོ་གི་མེད་ན་ཅི་ཡིན་ཟེར། བའོ་ཅ་ཞབས་ཀྱུ་ཅུ། བའོ་ཅ་ཞབས་ཀྱུ་ཅུ། གའོ་ཉ་གི་གུ་གཉི་ས་གཉིས། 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 བའོ་མ་རེད་ད། གའོ། གའོ་ཉ་གི་གུ། ཉ་གི་གུ་གཉི་ས་གཉིས། ཡང་བསྐྱར་ཡིན་ད་དེ། ད་རོ་བར་ང་ཚོ་ཡག་པོ་དོ་སྣང་མ་བྱས་ན་སློབ་ཕྲུག་གཞན་པ་ཚང་མ་ཉོབ་འགྲོ་གི་རེད་ད། ཉ་གི་གུ་གཉི་ས་གཉིས། ཨོ་མགོ་ནས་ཡིན་ད། ཡང་བསྐྱར་ང་གཉིས། ར། ར། ངའོ་ག་ན་རོ་གོ། ངའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་ཅུ། བའོ་ཅ་ཞབས་ཀྱུ་ཅུ། གའོ་ཉ་གི་གུ་གཉི་ས་གཉིས། གའོ་ཉ་གི་གུ་གཉི་ས་གཉིས། ར་མགོ། ར་མགོ། 12། 12། ཨོ་ད་འདི་འདྲའི་ཡི་གེ་12། ར་མགོ་ཟེར་12ཡོད་རེད། ད་འགྲོ་གི་ཡིན་ད། ད་དང་པོ་ཀློག་ཡིན་ད། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ད་དེ་ནས་གཉིས་པ་ཁྱེད་རང་ཀློག་ད། ཀ་ར་བཏགས་ཀ། མ་རེད་མ་རེད། དེ་རྒན་ལགས། མ་རེད་མ་རེད། ཁྱེད་འདི་རོ་བར་ཁྱེད་རང་གསན་ཨ། རྒན་ལགས་ག་འདྲ་ཀློག་སོང་དེ། ར་དེ་སྔོན་ལ་ཀློག་སོང་། འདི་གང་ཕྱེད་ཀ་དེ་ར་ད། ར་ཀ་བཏགས་རྐ། ར་ཀ་བཏགས་རྐ། རྒན་ལགས་ཀྱིས་ཀློག་སྐྱོར་ཁྱེད་རང་ཏག་ཏག་ཀློག་གི་མི་འདུག་རྒན་ལགས་འདི་ནས་མར་ཀློག་སྐྱོར་ཁྱེད་རང་ཉན་གི་མི་འདུག་བ། མ་གསན་ན་ར་རྒན་ལགས་ཀློག་སྐྱོར་ད་མ་ཉན་ན་ཧ་གོ་མ་རེད་དེ་ད། ར་ཀ་བཏགས་རྐ། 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 ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ད་དེ་རྒན་ལགས་དམར་པོ་དེ་ག་པར་འགྲོ། གཅིག་པ་གཅིག་རྐྱང་མཚུངས་དགོས་ད། གཞན་པ་རྒན་ལགས་ཁྱེད་རང་ནང་ལ་ཡོང་ཐུབ་མ་རེད་བ། རྒན་ལགས་ག་པར་འགྲོ་དེ་མཛུབ་བཙུགས་ཡོད་དེ་བཙུགས་ཡོད་ད། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། རྒན་ལགས་འདི་ལབ་པ་དེ་ཏག་ཏག་རེད། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། འོ་ད་དེ་ཚོ་ལ་ར་མགོ་12། ད་དེ་ཁྱེད་རང་ད་ལྟ་མིའུ་ཊི་བྱ་གི་རེད་བ། ཁྱེད་རང་ཡང་བསྐྱར་ཀློག་ཀློག་བྱེད་དགོས་རེད་ད། སློབ་ཕྲུག་གཞན་པ་ལ་ཉན་གིན་ཉན་གིན་ཀློག་ད་སློབ་ཕྲུག་གཅིག་གཉིས་ཀློག་བཅུག་གི་འདི་ཀློག་ཡ་རེད་ད། ད་དེ་ནང་ལོགས་ནས་ད་ལྟ་འདི་ཡིན་ད། བསྟན་འཛིན་ག་ས། ཆོས་དབྱངས་བསོད་ནམས། ཆོས་དབྱངས་བསོད་ནམས་ཡང་བསྐྱར་ཞིག་ཀློག་རོགས་གནང་། ད་གིན་ཀློག་ཡ་ཡག་པོ་ཀློག་སོང་། ཡང་བསྐྱར་ཐེངས་མ་གཅིག་གཉིས་ཀློག་རོགས་གནང་། ཆོས་དབྱངས་བསོད་ནམས། ད་སློབ་ཕྲུག་གཞན་པ་ཚོ་དོ་སྣང་གནང་རོགས་གནང་། ཡིན་ད། ར་མའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་ཅུ། ག་ཉ་གི་གུ་གཉི་ས་གཉིས། ར་མགོ་12། ཨོ་རེད། ད་དེ་ད་གིན་རྒན་ལགས་དེ་མཐོང་ཡ་དེ་ཤར་བྱས་འདུག་བ། ད་མཐོང་ཡ་མེད་པ་བྱས། མཐོང་ཡ་དེ་མེད་པ་བྱས། ད་འདུག་ཟིན་ད། ཁ་སློབ་ཕྲུག་ད་ལྟ་ངས་གལ་སྲིད་ར་ཆོས་དབྱངས་བསོད་ནམས་ཁྱེད་རང་ངག་ལ་ཤེས་ས་མ་རེད། ད་ལྟ་དེབ་ལྟ་བར་སོང་ན་ཁྱེད་རང་དེབ་ལྟ་ནས་ལབ་ཡིན་ད། ད་ར་མགོ་12་ད་ཀློག་ད་ར་བ། རྒན་ལགས་ཚང་མ་མཐོང་གི་འདུག་བ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་ཡ། ད་ཆོས་དབྱངས་བསོད་ནམས་ད་ད་གིན་ལས་མགྱོགས་པོ་ཀློག་ས། མགྱོགས་པོ་ཞིག་ལ་མཚམས་ད་ག་ལ་དང་པོ་ང་ཚོ་ཚང་དུ་ག་ལེ་ཀློག་ན་ལས་སླ་ཤེས་ཀྱི་རེད། ཨོ་ད་འགྲིག་སོང་། ཆོས་དབྱངས་བསོད་ནམས་འགྲིག་སོང་། ད་དེའི་མཇུག་ལ་དཔལ་ལྡན་ཡིན་ད། དཔལ་ལྡན། དཔལ་ལྡན་ཡ་ཡ། དཔལ་ལྡན་ག་པར་འདུག་བསྟན་འཛིན་དཔལ་ལྡན། འདི་ར་ཡོད། ཏེས་གོ་ཨ། ད་སློབ་ཕྲུག་གཅིག་ཕྱི་ལོགས་ཕྱིན་སོང་། ད་བསྟན་འཛིན་དཔལ་ལྡན་ཡིན་ད། བསྟན་འཛིན་དཔལ་ལྡན་ཁྱེད་རང་ག་པར་འདུག་རྒན་ལགས་མཐོང་གི་མི་འདུག་བྱས་ཙང་དེ་ཁྱེད་རང་པར་ཕྱེད་ཀ་མ་གཏོགས་མི་འདུག་གདོང་པ་ཕྱེད་ཀ་མ་གཏོགས་མི་འདུག་འོང་འདུག་ཟེར་ཡ། ད་བསྟན་འཛིན་དཔལ་ལྡན་ཡིན་ད། བསྟན་འཛིན་དཔལ་ལྡན་དེ་དེབ་ལ་ལྟ་ནས་ཁྱེད་རང་དེབ་མ་ལྟ་ན་ཀློག་ཤེས་ཀྱི་མ་རེད་བ། དེབ་ལ་ལྟ་ནས་ཡིན་ད། དེབ་ལ་ལྟ་ནས་ཡིན་ད། ར་མགོ་ར་མའོ་ག་ན་རོ་ཡིན་ད། ར་རྟ་12། མ་རེད་མ་རེད། ར་བཏགས་མ་རེད་ད། ར་མའོ་ག་ན། ལྷོད་ལྷོད་བྱེད་རོགས་ད། ར་མའོ་ག་ན་རོ་གོ། ར་མའོ་ད་ན་རོ་དོ། མའོ་ག་ན་རོ་གོ། མ་དོ་མ་ན་རོ་མོ། མ་རེད་མ་རེད། མའོ་ག་ན་རོ་གོ། མའོ་ད་ན་རོ་དོ། མའོ་ག་ན་རོ་གོ། མའོ་ག་ན་རོ་གོ། ར་མགོ། ར་མགོ། ད་དེ་ཀློག་དང་། ཨོ་12བྱས་ད་ཀློག་དང་། ར་ཀ་བཏགས། ར་ཀ་བཏགས་རྐ། ནས། ར་ཏ་བཏགས་རྟ། མ་རེད་མ་རེད། ར་ཀ་བཏགས་རྐ་འགྲིག་སོང་བ་ད། ད་འདི་མཇུག་འདི་གཉིས་པ་དེ། ར་ག་བཏགས་ར་གཅིག་ལ་ག་འདུག་བ། ར་ག་བཏགས་ག། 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 ར་པ་བཏགས་པ། མ་རེད་མ་རེད། དེ་དཔལ་ལྡན་རྒན་ལགས་ཀྱི་སྐད་ལ་དེ་མ་ཉན་ནོར་བ་ཨེ་ནི་ཤེས་ཀྱི་མ་རེད་ད། དང་པོ་དེ་ར་ག་བཏགས་ག། ར་ག་བཏགས་ག། ཁྱེད་རང་ཡི་གེ་འབྲི་ཀྱོག་འདི་ཁྱེད་རང་གིས་ལྟ་འོར་ད། ཁྱེད་རང་ག་བ་བྲིས། ཁྱེད་རང་གི་ཡིག་གཟུགས་ཧ་གོ་ར་བ། ར་ག་བཏགས་ག། ར་ག་བཏགས་ག། ད་གཉིས་པ་དེ། ར་ག་བཏགས་ག། ར་ག་བཏགས་ག། དེ་ནས། ར། ར་ང་བཏགས་ང། ར་ང་བཏགས་ང། དེ་ནས། ར་ཇ་བཏགས། ར་ཇ་བཏགས་ཇ། ཨོ་དེ་མཇུག་ལ། ར་ན་བཏགས་ཉ། ར་ན་ཉ་བཏགས་ཉ། ཨོ་ར་ཉ་བཏགས་ཉ། དེ་མཇུག་ལ། ར་ཏ་བཏགས་རྟ། དཔེ་ཡག་པོ། ར་ཏ་བཏགས་རྟ། ད་དེ་མཇུག་ལ། ར་ད་བཏགས། ར་ད་བཏགས་ད། ར་ད་བཏགས་ད། དེ་མཇུག་ལ། ར་ན་བཏགས། ར་ན་བཏགས་ན། དེ་མཇུག་ལ། ར་ན། ར་པ་བཏགས། ཨོ། ར་པ་བཏགས། པ། ར་པ་བཏགས་པ་བྱས། དེ་མཇུག་ལ། ར་མ་བཏགས་མ། ར་མ་བཏགས་མ་བྱས། དེ་ནས། ར་ཙ་བཏགས་རྩ། ར་ཙ་བཏགས་རྩ་བྱས། དེ་ནས། ར་ཙ་བཏགས་རྩ། ཨོ་ར་ཙ་བཏགས་རྩ་བྱས། ཨོ། དེ་ནས། ར་ཙ་བཏགས་རྩ། ར་ཙ་བཏགས་རྩ་བྱས། དེ་ནས་མཐའ་མ་དེ་ལ། ར་ཛ་བཏགས་རྫ། ཨོ་ར་ཛ་བཏགས་རྫ་བྱས། ཨོ་ད་འདི་12་དེ་རེད། ད་ཁྱེད་རང་དེ་ད་ལྟ་བསྟན་འཛིན་དཔལ་ལྡན་ག་རེ། ད་ལྟ་ཡག་པོ་ཅིག་ཀློག་ན་ཏོག་ཙམ་དཀའ་ལས་ཁག་པོ་འདུག་ག་གལ་ཡོད་མ་རེད། དཀའ་ལས་ག་ལེ་ག་ལེ་ང་ཚོ་ཡག་པོ་ཀློག་ཐེངས་མ་གཅིག་ལྷོད་ལྷོད་ཀློག་ཐེངས་མ་གཅིག་ལ་སྐར་མ་ཁ་ཤས་འགོར་ན་གལ། ཐེངས་མ་གཉིས་སྐར་མ་ག་ལེ་ག་ལེ་མགྱོགས་པོ་ཆགས་འདུག་ལམ་སེང་མགྱོགས་པོ་ཤེས་ཐུབ་མ་ར། ཨོ་ཡ། ད་དེ་ནས་ང་སློབ་ཕྲུག་འདི་འདི་རོ་བོཊ། རོ་བོཊ་ག་དོ། རོ་བོཊ་ཁྱེད་ལ་དེ་ཅི་དང་། རོ་བོཊ་ལ། ཨོ་རོ་བོཊ་ཁྱེད་ལ་མཉམ་དུ་ཡིན་ད། རོ་བོཊ་ཁྱེད་ལ་ཡིན། ཁྱེད་རང་བྲིས་ཚར་སོང་མ་སོང་། དང་པོ་ཡིན་ན་བྲིས་ཚར་སོང་མ་སོང་། བྲིས་ཚར་སོང་། བྲིས་ཚར་སོང་། ཨོ་ཡ། ད་བྲིས་ཚར་ན་ང་མཉམ་དུ་ཀློག་ཡ་ཡིན་ད། ང་མཉམ་དུ་ཀློག་ཡིན་ད། རོ་བོཊ། རོ་བོཊ་ང་མཉམ་དུ་ཀློག་འོར་ད། ཁྱེད་ལ་མཉམ་དུ་ཀློག་འོར་ད། ཨོ་ཡ། ད་ཡིན་ད། རང་མགོ། རང་མགོ། 12། 12། འོ་ད་དེ་ལྟ་ཤོག་ཁྱེད་ལ་དེ་མཐོང་གི་འདུག་ཁྱེད་རང་ར་ཀ་བཏགས་རྐ། ར་ཀ་བཏགས་རྐ། ད་འདི་ཕྱེད་ཀ་དེ་ར་རེད་ད། དེ་འདི་ར་བྲིས་འདུག་འདི་ཕྱེད་ཀ་དེ་ར་རེད། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཨོ་ཡ། ད་དེ་ནས་ད་ལྟ་ང་སློབ་ཕྲུག་འདི་ཡིན་ད། ད་ལྟ་ད་སློབ་ཕྲུག་གཉིས་གཉིས་ཀློག་བཅུག་སློབ་ཕྲུག་གཉིས་ད་ལྟ་ང་དུས་ཚོད་ཏོག་ཙམ་འདུག་བ། སློབ་ཕྲུག་གཉིས་གཉིས་ཀློག་བཅུག་ད་སློབ་ཕྲུག་ཏོག་ཙམ་ཡ་འདྲ་བ་ཅིག་ད་ཏོག་ཙམ་ཞན་པ་ཅིག་ད་དེ་ནས་འདི་ཡིན་ད། རབ་བཟང་དང་བསོད་ནམས། བསོད་ནམས་དེ་ག་རེད། འདི་ཡིན་ད། 626། བསོད་ནམས་འདི་ཡིན་ད། བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས་གཉིས་ཅན་ད། རབ་བཟང་གིས་ཀློག་གི་རེད་བ། ད་སློབ་ཕྲུག་གཞན་པ་ཚོ་དེ་བྲིས་ཚར་རེད་བ། ད་དོ་སྣང་གནང་དགོས་རེད་ད། བྲིས་ཚར་ན་ག་འདྲས་ཀློག་གི་འདུག་ད་དེ་ཡག་པོ་ལྟ་དགོས་རེད་ད། ང་ཚོ་འདི་ནས་ཕྱི་ལོགས་ནས་རྒན་པད་མ་དོན་གྲུབ་དང་རྒན་ལགས་མང་པོ་ལྟ་མཁན་ཡོད་རེད་ད། རྒན་རྒན་པ་བཟང་པོ་ཁོང་ཚོ་རེད་བ། ཨོ་ཡིན་ད། ར། ཨོ་ཀློག་ད། བསོད་ནམས། ཨོ་ཧོ། མའོ་ཁ་ན་རོ་མཁོ། མའོ་ཁ་ན་རོ་མཁོ། ད་ལྟ་སློབ་ཕྲུག་ཚོ་སྐར་མ་གཅིག་གོ། ད་ལྟ་འདི་ནང་ལོགས་ལ་རབ་བཟང་དང་བསོད་ནམས་ཆོས་འཛོམས་གཉིས་ཀྱང་རོལ་ནམ་བར་626། གཞན་པ་ཚང་མ་མིའུ་ཊི་བཞུགས་ནས་ལྟ་ཡ་ད། ཡིན་ད། ད་རབ་བཟང་འགོ་ནས་ཡིན་ད། ར། ར། མའོ་ཁ་ན་རོ་མཁོ། ཕ། མའོ། ད་ལྟ་སྐོར་སྐམ། ད་ལྟ་དེ་ད། ད་ལྟ་དེ། རབ་བཟང་དང་རེད་བ། བསོད་ནམས་ཆོས་འཛོམས་མ་གཏོགས་གཞན་པ་སློབ་ཕྲུག་ཚང་མ་དོ་སྣང་བྱེད་ཡ་ད། ད་ལྟ་སྨོན་ལམ་ཁྱེད་ཚོ་རེད་བ། མིའུ་ཊི་བཞག་མི་འདུག་བ། ཨེ་ནས་སྐད་མང་པོ་བརྡབ་ཀྱི་ཡོད་རེད། ང་ཡིན་ན་སྐད་མིའུ་ཊི་བཞག་གི་རེད་རེད་བ། ངས་ལབ་ཚར་བ་དང་མིའུ་ཊི་བཞག་གི་རེད། གཞན་པ། ད་ལྟ་སློབ་ཕྲུག་གཞན་པ་ཚོ་དོ་སྣང་བྱེད་དེ་ད་ག་འདྲ་ཀློག་ག་འདྲ་ལྟ་ཡ་ད། ད་རབ་བཟང་དང་བསོད་ནམས་ཆོས་འཛོམས་གཉིས་ཆ་ཡིན་ད། ཨོ་ཡ། ད་རབ་བཟང་འགོ་བཙུགས་རོགས་གནང་། ར། ར། བསོད་ནམས་ཆོས་འཛོམས་རེད་ད། བསོད་ནམས། ཨོ། མའོ་ག་ན་རོ་གོ། མའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་ཅུ། བའོ་ཅ་ཞབས་ཀྱུ་ཅུ། གའོ་ཉ་གི་གུ་གཉི་ས་གཉིས། གའོ་ཉ་གི་གུ་གཉི་ས་གཉིས། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཟ་བཏགས་རྫ། ར་ཟ་བཏགས་རྫ། རྫ། དགོངས་དག་དེ་ར་ཇ་བཏགས་རྗ་ཡིན་ད། རབ་བཟང་ནོར་ན་ནོར་སོང་ཡང་མྱུ་གུ་ལབ་དགོས། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ད་དེ་རབ་བཟང་དང་བསོད་ནམས་གཉིས་འགྲིག་པ་བྱས། ད་དེ་མཇུག་ལ་ཚེ་འཕེལ་དང་། བསྟན་འཛིན་ཚེ་འཕེལ་དང་རོགས་པ་དེ་ལ་འདི་ཡིན་ད། བསྟན་འཛིན་ཚེ་འཕེལ་དེ་སུས་ཀློག་གི་རེད་ལབ་པ་ཡིན་ན། བསྟན་འཛིན་ཚེ་འཕེལ་དང་། འདི་ཀློག་གི་རེད་ད། དཔལ་ལྡན་འདི་ཀློག་གི་རེད་ད། བསྟན་འཛིན་དཔལ་ལྡན། དཔལ་ལྡན་ཡང་བསྐྱར་ཀློག་གི་རེད་ད། ད་ཁྱེད་རང་གོ་སྐབས་ཡང་བསྐྱར་ཞིག་རག་རེད་བ། འདི་ཚེ་འཕེལ་སྔོན་ཀློག་གི་རེད། འདི་མཇུག་ལ་དཔལ་ལྡན་ཀློག་གི་རེད་ད། ཚེ་འཕེལ་ཡིན་ད། What? སློབ་ཕྲུག་གཞན་པ་ཚོ་མི་ནི་སྐད་བཀག་རོགས་གནང་། སློབ་ཕྲུག་གཞན་པ་ཚོ་སྐད་བཀག་རོགས་གནང་། ད་ལྟ་རབ་བཟང་ཁྱེད་ཚོ་སྐད་བཀག་ཨེ་ནས་ད་ལྟ་ག་རེ་ཟ། ཚེ་འཕེལ་དང་བསྟན་འཛིན་ཚེ་འཕེལ་རེད་བ། བདུན་བརྒྱ་བཅུ་མེད་ག་རེ་ཟ་གསུམ་དང་། ཨེ་ནས་དཔལ་ལྡན། མ་རེད་ག་རེ་ཟ། དཔལ་ལྡན་བསྟན་འཛིན་དཔལ་ལྡན། 423་གཉིས་ཀློག་དགོས་རེད་ད། ད་འདི་མེད་ན་ད་ལྟ་ཚེ་འཕེལ་སྙོབ་ཀྱི་མེད་པ་འདྲ། ཚེ་འཕེལ་སྐད་གོ་མི་འདུག་ད་འདི་ཡིན་ད། སྒྲོན་ལགས་ཡིན་ད། སྒྲོན་ལགས་དང་དཔལ་ལྡན་ཡིན་ད། སྒྲོན་ལགས་ཀློག་རོགས་གནང་། དེ་མཇུག་ལ་དཔལ་ལྡན་ཁྱོད་ག་རེ་བྱེད་འདོད་གནང་རོགས་གནང་། སྒྲོན་ལགས་ཡིན་ད། སྒྲོན་ལགས་སྐད་གོ་མི་འདུག་སྒྲོན་ལགས་སྐད་སྔོན་ལ་སྐྱོན་དང་། སྒྲོན་ལགས་ཡིན་ད། སྒྲོན་ལགས་ཨོ། སྒྲོན་ལགས་རང་མགོ་ལ་འགོ་བཙུགས་དང་། སློབ་ཕྲུག་གཞན་པ་ཚོ་མིའུ་ཊི་ལ་བཞུགས་རོགས་གནང་། སློབ་ཕྲུག་གཞན་པ་ཚོ་མིའུ་ཊི་ལ་བཞུགས་རོགས་གནང་། སྒྲོན་ལགས་ཡིན་ད། སྒྲོན་ལགས། སྒྲོན་ལགས་སྐད་ཆེ་སུ་སྐྱོན་རོགས་དང་། གོ་ཡ་གོ་གི་འདུག་སྐད་ཆེ་སུ་ཡིན་ད། ར་མ་ག་ན་རོ་རྒོ། ག་ལེ་ག་ལེ། ར་ཁོ་པ་ནེ་ཏིས་ག་ལེ་ར། ཏུས་ཀློག་དང་ར། ཨེ་ནི་ཁོ་ཀློག་རོགས་ཡ། མའོ་ག་ན་རོ་མགོ་ཏུས་ཡིན་ད། ར། ར། ཀ་བཏགས་རྐོ། མ་རེད་མ་རེད། འདི་ཡིན་ད། ད་ལྟ་འདི། ཁ་ས་སྐར་མ་གཅིག་གོ་སློབ་ཕྲུག་ག་རེ་ང་ཚོ་སློབ་ཕྲུག་ཚོ་ཁ་ཚ་སྙན་མ་ཡག་པོ་ཡོད་བ། ད་ལྟ་འདི་དཔལ་ལྡན་དཔལ་ལྡན་ཁྱེད་རང་ཧ་གོ་འདུག་ཨ། དཔལ་ལྡན་སྒུག་བསྡད། ཁྱེད་ལ་སྐད་སྒུག་བསྡད། སྒུག་བསྡད། ཨོ་ད་སྒྲོན་ལགས་ཀྱིས་ཀློག་རོགས་བ། སློབ་ཕྲུག་སྒྲོན་ང་ཚོ་སློབ་ཕྲུག་སྒྲོན་ལགས་སྒྲོན་ལགས་ཀྱིས་ཀློག་པ་དང་ཁྱེད་རང་མཉམ་དུ་ཀློག་དགོས་རེད་ད། ཁྱེད་རང་མཉམ་དུ་ཀློག་རོགས་ཉན་གི་ཉན་གི་ཀློག་དགོས་རེད། ད་སློབ་ཕྲུག་གཞན་པ་ཚང་མ་ར་དགེ་རྒན་དང་བཅས་པ་ཚང་མ་གིས་སྐད་བཀག་ནས་བཞུགས་དགོས་རེད། གཞན་པ་སྐད་བརྡབ་ཀྱི་འདུག་བ། ད་ངས་འགོ་བཙུགས་ཡིན་ཟེར་ན། དེ་སྒྲོན་ལགས་སྐད་ཆེན་པོ་བྱས་ནས་འགོ་བཙུགས་ཡོང་གི་རེད། གཞན་པ་ཚང་མ་འདི་གནང་ཡ་རེད་ད། ལགས་སོ། ད་སྒྲོན་ལགས་འགོ་བཙུགས་རོགས་གནང་། ར། ཀ། ར་ཀ་བཏགས་རྐོ། མ་རེད་མ་རེད། ད་ལྟ་དཔལ་ལྡན་ཁྱེད་རང་ཉན་གི་མི་འདུག་ཨ། ད་ལྟ་མོས་ཀློག་གི་རེད་བ། མོས་ར་ལབ་ན་ཁྱེད་རང་ར་ལབ་ན་མཉམ་དུ་ཀློག་གི་རེད། ངས་མཛུབ་བཙུགས་གི་རེད་བ། ར། རོ། མ་ག་ན་རོ་མགོ། མའོ་ད་ན་རོ་མདོ། ད་ལྟ་དཔལ་ལྡན་རེད་བ། དཔལ་ལྡན་ཁྱེད་རང་སང་ཉིན་འདི་ཨམ་ཅོག་གོན་ཡ་གྲ་སྒྲིག་བྱེད་ཤོག་ཨ། ཨམ་ཅོག་གོན་ཡ་མེད་པ་ཡིན་ན་ཁྱེད་རང་གོ་གི་མི་འདུག་བ། ཁྱེད་རང་ཨམ་ཅོག་གོན་ཡ་གྲ་སྒྲིག་གནང་ཨ། ངས་འདི་ཨམ་ཅོག་གོན་ཡ་ཁྱེད་རང་ཧ་གོ་གི་མི་འདུག་བ། སློབ་ཕྲུག་གཞན་པ་ཀློག་དུས་འོ་འདི་ཨམ་ཅོག་གོན་ཡ་གྲ་སྒྲིག་གནང་ཤོག་ཨ། ད་འདི་ད་ལྟ་འདི་འདི་ཀློག་གི་འདུག་བ། ད་ལྟ་ག་ཚོད་སྒྲོན་ལགས་ཀྱིས་ཀློག་དུས་ག་ལ་ཁྱེད་རང་སྒྲོན་ལགས་ཀློག་ཡ་མ་ཡིན་པ་ཞིག་ཀློག་གི་འདུག་བ། འདི་བྱེད་དུས་ཨམ་ཅོག་གོ་ཡ་མེད་པའི་རྟགས་རེད། ནི་གཞན་པ་གོ་བསྡད་ཀྱི་ར། ཨམ་ཅོག་འོ་འདི་སང་ཉིན་ཁྱེད་རང་དེ་པཱ་ལགས་ལབ་རེད་བ། ཨམ་ཅོག་གོ་ཡ་གྲ་སྒྲིག་བྱེད་ཟེར་གྱི་འདུག་ཁྱེད་རང་གི། འོ་དེ་ཡིན་ད། ད་སྒྲོན་ལགས་ཡང་བསྐྱར་ཀློག་རོགས་གནང་། སྐད་ཆེ་ཙམ་ཀློག་གནང་། སྒྲོན་ལགས་མེད་ན་སློབ་ཕྲུག་གཞན་པ་ཅིག་ཀློག་གིན་པས། ར། ར། མ་ག་ན་རོ་མགོ། མ་ག་ན་རོ་མགོ། ད་ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ད་ཉ་གི་གུ་ཉི་ཟ་ཉིས། ཉ་གི་གུ་ཉི་ཟ་ཉིས། ར་མགོ་12། ར་མགོ་12། ར་ག་བཏགས་རྒ། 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 ར་ང་བཏགས་རྔ། ར་ང་བཏགས་རྔ། ར་ཅ་བཏགས་རཅ། ར་ཅ་བཏགས་རཅ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། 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 ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཐུགས་རྗེ་གནང་། ད་སྒྲོན་ལགས་ཀྱིས་དེ་འདྲ་སྒྲོན་ལགས་ཀྱིས་དེ་ག་རེ་ཀློག་པའི་སྐབས་ལ་ད་པ་འདི་ཁྱེད་རང་དོ་སྣང་བྱུང་སོང་། སྒྲོན་ཀློག་པའི་སྐབས་ལ་ཁྱེད་རང་ནོར་ན་ཡང་སྒྲོན་ལགས་ཡང་བསྐྱར་ཡང་བསྐྱར་དེ་ར་ཙ་བཏགས་རྩ། ཁྱེད་རང་གིས་ཡང་བསྐྱར་དེ་ཉན་གྱི་ཡོད་མ་རེད་ད། གཞན་པ་ཞིག་ལབ་ཀྱི་ཡོད་རེད། ཉན་དགོས། ཡག་པོ་ཉན་དགོས་འདུག་ད་འདི་དེ་པ་འདི་སང་ཉིན་ཨམ་ཅོག་གོན་ཡ་ཡོད་རེད་བ། འོ་དེ་དབྱིན་ཇི་ནང་ལ་ག་རེ་ད་ག་རེ་དེ་ཨེར་ཕོན་ཟེར་གྱི་རེད་བ། ཁྱེད་རང་ཚོ་ལུང་པའི་སྐད་ག་རེ་ག་རེ་ཨམ་ཅོག་ཉན་ན་ཏག་ཏག་གཞན་པ་དེ་ཚོ་གོ་གི་མ་རེད། བྱས་ཙང་སྐད་ཡག་པོ་གོ། ར་ཙ་བཏགས་རྩ་ཁྱེད་རང་ནོར་སོང་བ། འོ་ཡ། འགྲིག་སོང་། ད་དེ་ནས་འདི་ཡིན་ད། ད་འདི་ག་རེ་ཟ། སློབ་ཕྲུག་གཞན་པ། འདི་ཡིན་ད། ཟླ་ཟེར་དང་། ད་ཟླ་ཟེར་ད་སློབ་ཕྲུག་ཡག་པོ་ཡོད་ར། ཟླ་ཟེར་དང་སློབ་ཕྲུག་གཞན་པ་ཅིག་གོ་སྐབས་སྤྲད་པ་ཡིན་ན། འོ་རེད། ད་ད་འདུག་སེ་མ་ཡིན་པ་བྱས། ད་ལྟ་འདི་སློབ་ཕྲུག་འདི་ཡིན་ད། ད་ང་ཚོ་ད་དུས་ཚོད་ཀྱིས་ཟིན་འགྲོ་གི་འདུག་བ། ཁྱེད་ལ་རྡོག་རྡོག་ཞིག་ལབ་ན། ད་དེ་རིང་ང་ཚོ་འདི་སྦྱང་བ་རེད། ད་སློབ་ཕྲུག་ཚང་མས་དེ་གསན་རོགས་གནང་། ད་ར་མགོ་12། ར། མ་འོ་ག་ན་མགོ། བ་འོ་ཅ་ཞབས་ཀྱུ་ཅུ། ག་འོ་ཉ་གི་གུ་ཉི་ཟ་ཉིས། ད་ར་མགོ་12། ད་གསལ་བྱེད་30་འདུག་སེ་ལ་འདུག་བྱས་ནས་ར་མགོ་12་ཡོད་རེད། ད་ར་མགོ་12་ག་རེ་རེད་ལབ་ན། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། དེ་ནས་ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། འོ་ད་འདི་12་ཆགས་ཀྱི་ཡོད་རེད། འོ་ད་ད་རིང་ང་ཚོ་རྡོག་རྡོག་འདི་སྦྱངས་པ་རེད། བྱེད་དུས་ད་སློབ་ཕྲུག་ཁྱེད་རང་ཚོ་ད་རིང་ང་ཚོ་ཡང་བསྐྱར་ག་རེ་སྦྱངས་ཟེར་ན་དེ། ད་ང་ཚོ་འདི་སྦྱངས་ཚར་བ་དེ་ཡང་བསྐྱར་ད་ད་རིང་ང་ཚོ་ག་རེ་བྱེད་དགོས། ཁྱེད་རང་ཚོ་ད་ལྟ་འཛིན་གྲྭ་ཚར་བའི་མཇུག་ལ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་འདི་ཀློག་དགོས་ཡོད། ད་ད་རིང་ནང་ལས་འདི་ནང་ལས་གཞན་པ་བྲིས་ཡ་གང་ཡང་ཡོད་མ་རེད། ཁ་སང་ནང་ལས་གཞན་པ་དེ་སང་ཉིན་བསྐུར་གྱི་ཡིན། ད་ད་ནི་ང་ཚོ་ག་རེ་བྲིས་བཞག་པ་དེ་རེད་བ། ཀློག་ཡ། རེད་བ། ད་སློབ་ཕྲུག་ཁ་ཤས་ཀྱིས་ཁ་ཐུག་ཤེས་ཀྱི་ཡོད། ཁ་ཐུག་ཡིན་ར། སློབ་ཕྲུག་ཁ་ཤས་ཀྱིས་ད་ལྟ་མིག་ལྟ་ནས་ཀློག་ཡ་ལ་དཀའ་ངལ་འདུག་བ། ད་དེ་ཡང་བསྐྱར་ཡང་བསྐྱར་ཀློག་དགོས། ད་གིན་ཐེངས་མ་གཅིག་ཀློག་ཚར་བ། ཡང་བསྐྱར་ཡང་བསྐྱར་ཀློག་དགོས་ཡོད་རེད། འོ་ད་དེ་ད་རིང་གི་ཀློག་ཡ་དེ་འདུག་སེ་རེད། འདི་མཉམ་དུ་ལ་ད་ལྟ་འདི་ཞུ་གི་ཡིན། ད་དེ་སློབ་ཕྲུག་ཁྱེད་རང་ཚོ་དེ། ད་ང་ཚོ་འཛིན་གྲྭ་དང་པོ་འགོ་བཙུགས་རེད་བ། འཛིན་གྲྭ་དང་པོ་འགོ་བཙུགས་དུས་སྐབས་ལ། སྐར་མ་གཅིག་ཞུ་ཨ། རྒན་ལགས་གོ་ཡ་མི་འདུག་རྒན་ལགས་མིའུ་ཊི་འདུག་ཨོ་ཡ་ཨོ་ཡ། ཀློག་དེབ་འདི། ཀློག་དེབ་འདི་ཡོད་ཟེར་མཁན་ལག་པ་བརྐྱངས་དང་། ཀློག་དེབ་འདི་ཡོད་ན། ཀློག་དེབ་འདི་ཡོད་ཟེར་འདི་སུ་ལ་ལག་པ་བརྐྱངས་ཡ་རེད་བ་དེ། འདི་སུ་འདི་སུ་ལ་སུ་ལ། སུ་ལག་པ་བརྐྱངས་ན་ཁྱེད་ལ་ཧ་གོ་ར། ཀློག་དེབ་འདི་ཡོད་ལབ་མཁན། ཨོ་ཨོ་འདུག་སེ་ཨོ་འདུག་སེ་ཡིན་ད་ཡིན་ད། ཨོ་འདུག་སེ་ཀློག་དེབ་འདི་ཡོད་མཁན། ཀློག་དེབ་མེད་ན་ལག་པ་བརྐྱངས་ཡ་མ་རེད་ད། ཀློག་དེབ་འདི་ཡོད་ལབ་མཁན། ཀློག་དེབ་འདི་ཡོད་ལབ་མཁན་ག་ད། ཅིག་ལག་པ་བརྐྱངས་ནས་བཞག་ཀློག་དེབ་སྤུ་ལྔ་མ་མི་འདུག་བསྟན་འཛིན་དཔལ་ལྡན་ལ་ཡོད་མ་རེད་པས། ཚེ་སྐྱིད་ལ་ཡོད་ས་མ་རེད། ད་དྲུང་ལ་ཡོད་མཁན་ཚོ་ལག་པ་འདུག་སེ་བརྐྱངས་རོགས་གནང་། འདི་སུ་ལ་ད་འདི་སློབ་ཕྲུག་གཞན་པ་འདི་ཚོ་སུ་མ་རེད། ཟླ་ཟེར་ལ་འདི་སུ་ནི་སློབ་ཕྲུག་གཞན་པ་ཚང་མ་འདི་དམར་པོ་སེར་པོ་འབར་ཡོང་གི་ད། ཨོ་འདི་ང་ཚོ་ད་ཨོ་འདི། འདི་སུ་ལ་ཡིན་ད། འདི་སུ་ལ་འོ་འདི་ན་འདི་འདི་དྲུང་ལ་འདི། སློབ་ཕྲུག་གཞན་པ་ཚོ་ལག་པ་འདི་སུ་ལ་བརྐྱང་གི་འདུག་བ། ལག་པ་ཁྱེད་སུ་ལ་ད་ད་འདི་སྤུ་གུ་ཚང་མ་ལ་གྲུ་བཞི་གྲུ་བཞི་ག་ནས་སླེབས་དེ་རེད། ཨོ་འདུག་འོ་ད་དྲུང་ལ་འདི་སོ་རབ་བཟང་ཡིན་ད། རབ་བཟང་ཡོད་རེད། རབ་བཟང་བྲིས་མེད་རེད། ཀློག་དེབ་ཡོད་རེད། ཀློག་དེབ་ཡོད་ན་སུ་ལ་འདི་ལག་པ་བརྐྱངས་ད། ཀློག་དེབ་ཡོད་མ་རེད། རག་རྒྱུ་རེད། དང་པོ་ག་ཅི་མེད། ང་གཞན་པ་ཅི་ཡོད། ཨ་ལས་ལགས་སོ་ལགས་སོ། ཡ་ཡ་སྐྱོན་མི་འདུག་ཨ་ནི་ཚིག་གི་རེད་རབ་བཟང་བྱས། ཀུན་གསལ། ཀུན་གསལ་ལ་ཀློག་བསྡད་ཡོད་རེད་བ། ཀུན་གསལ་དང་ཁ་ཚེ། ཨོ། ཟླ་ཟེར་ལགས། ཨོ་ཀུན་གསལ། ཨོ་ཡ་ར། ཨོ་ཡ། ད་ཀློག་ཚེ་ཀློག་དེབ་ཀློག་འདི་ཡོད་རེད་བ། ད་ང་ཚོ་འདི་ཨོ་ཡ། ཨོ་ད་ཀློག་དེབ་འདི་ནས་ཀློག་དེབ་འདི་ནས་ལབ་གི་རེད། ད་ཀློག་དེབ་འདི་ནས། རེད་བ། ད་ཀློག་དེབ་འདི་ནང་ག་བྲིས་ཡོད་རེད་ཟེར་ན། འདི་རེད་བ། འཛིན་གྲྭ་དང་པོ་ཟེར། འདི་ལ་འཛིན་དང་པོ་ཟེར་བྲིས་ཡོད་རེད། ཨོ་ད་འདི་ནང་ལོགས་ལ་ད་རིང་ང་ཚོ་སློབ་ཚན་འདི་འདི་ནས་མར་ཁྲིད་ཡོད་རེད། འདི་ནང་ལ་ཁྱེད་རང་ཚོ་འདུག་ལྟ་བས་ན་རེད་བ། ཤོག་གྲངས་དང་པོའི་ནང་སྐོར་རེད། ཤོག་གྲངས་དང་པོའི་ནང་འདི་ཆ་ཚང་ཡོད་རེད། རེད་དོ། ཨོ་ད་འདི་ཡོད་རེད། འདི་ཁྱེད་ལ་ད་གིན་ཕ་གིར་ལབ་ཡ་ད་གཅིག་པ་རེད། ད་ཁྱེད་ཚོ་ཀློག་དེབ་ཡོད་ན་ཀློག་དེབ་ལ་ལྟ་ཆོག་གི་རེད་བ། འདི་གང་ནས་ཀློག་ཡང་བསྐྱར་ཡང་བསྐྱར་ཀློག་ཆོག་གི་རེད་བ། ད་འདི་ལག་པ་མར་ཆ་བཞག་རོགས་གནང་། ལག་པ་མེད་པ་བཟོས་དང་། ལག་པ་མེད་པ་བཟོས་དང་། ལག་པ་དེ་མེད་པ་ཕར་འཐེན་དང་། ཕྱིར་འཐེན་བྱེད་དང་། ཨོ་མར་བཞག་གི་བཞག་ཨོ་དེ། ཨོ་དེ་མར་བྱེད་དང་། ཨོ་དེ་དེ་ང་ཚོ་ཤེས་འགྲོ་གི་རེད་བ།